ཁྱོ་བོའི་ལྐོག་ཏུ་ཁོ་མོས་བུ་ལོན་ཕོན་ཆེན་གཡར། དྲི་རྩད་བྱེད་སྐབས་གཞན་གྱིས་སེམས་བཟང་བྱས་ནས་རོགས་པ་བྱས་འདུག་ཟེར། ཁྲིམས་མཐུན་གྱི་བུན་གཡར་འགྲོ་ལུགས་རེ་རེའི་མདུན་དུ་ཉེན་རྟོག་པས་ཧ་ཅང་ཉེན་ཁ་ཆེན་པོ་འཕྲད། བུན་གཡར་སྟོབས་ཆེ་བས་སྐྱིན་ཚབ་འཇལ་ཐབས་བྲལ། སྐབས་དེར་ཁང་པའི་བདག་དབང་གཅིག་པུ་དེ་ཡང་ཤོར་ལ་ཉེ། དེ་ནི་དམངས་དོན་དཔལ་འབྱོར་རྩོད་རྙོག་ཞིག་ཡིན་ནམ་ཡང་ན་ཉེས་དོན་ཁ་གཏད་གྱོད་གཞི་ཞིག་ཡིན། ཁྲིམས་ལུགས་རྒྱུན་ཤེས་ལེ་ཚན་ནས་མུ་འབྲེལ་བུ་ལོན་ཞེས་པ་གསན་རྒྱུ། ཅང་སུའུ་ཧྭའི་ཨན་ནས་ཡིན་པའི་སུན་ཐུང་ཆིན་ད་ཆ་ཧ་ཅང་ཡིད་མུག་ནས་ཡོད། ཁོ་མོ་དང་ནང་མི་རྣམས་ལ་ཡོད་པའི་སྡོད་ཁང་གཅིག་པུ་དེ་ཡང་ཤོར་ལ་ཉེ་བའི་མཚམས་ལ་སླེབས། གང་ཡིན་ཟེར་ན། ཁོ་མོར་དེའི་གོང་ནས་བུ་ལོན་ཆེན་པོ་ཟུག་ནས་ཡོད་པའི་བུན་བདག་གིས་ཁོ་མོའི་ཁྱིམ་ལ་ཡོང་སྟེ་སུན་ཚང་གི་ཁང་ཁྱིམ་དེ་ཧབ་ཚོང་ལ་བཏང་ནས་བུ་ལོན་འཇལ་རྒྱུའི་རེ་བ་སྟོན་གྱི་ཡོད། སེམས་ནང་ད་ཚར་བསམ་བྱུང་། ཁ་སྐད་ལྷག་མ་སོང་། ཁྱོ་གས་ལས། ང་ལོགས་ཀ་བྱེད་དུ་སྲིད་ཀྱི། སུན་ཏུང་ཆིན་གྱིས་གཞན་ལ་བུ་ལོན་སྒོར་ཁྲི་80་ཙམ་ཟུག་ནས་ཡོད། ཐོག་མར་བུ་ལོན་དེ་གཡར་སྐབས་ཁོ་མོས་རང་ཁྱིམ་གྱི་ཁང་པའི་བདག་དབང་འཁྱེར་ནས་གཏའ་མར་བཞག་ད་ཆ་སུན་ཏུང་ཆིན་རྒན་ཡོལ་ཞུས་ཟིན་པས་ཟླ་རེར་རྒན་ཡོལ་ཞུས་པའི་སྒོར་1000་ལྷག་ཙམ་ལ་བརྟེན་ནས་འཚོ་བ་སྐྱེལ་བཞིན་ཡོད། ཁྱོ་བོ་ནི་ལས་ཀ་མེད་པའི་ཁར་ཐང་པོ་མེད་པས། དེས་ན་བུ་ལོན་སྒོར་ཁྲི་80་ཙམ་ནི་ཇི་ལྟར་འཇལ་ཐུབ་བམ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དུས་ཐོག་ཏུ་ཁྲིམས་ལུགས་རྒྱུན་ཤེས་ཀྱི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་ཆེ། སུན་ཐུང་ཆིན་ཁྱིམ་གྱི་ཁང་པ་དེ་མང་ཤོས་ལས་སྒོར་མོ་ཁྲི་60་ལྷག་ཙམ་ལས་རག་གི་ཡོད་མ་རེད། ད་ཡིན་ནའི་མོས་ཁང་པའི་ལག་ཁྱེར་འཁྱེར་རྗེས་གཏའ་མར་བཞག་དངུལ་བུན་གཡར་བའི་དབང་གིས་ཕྱི་ལ་བུ་ལོན་སྒོར་མོ་ཁྲི་80་ལྷག་ཙམ་ཞིག་ཟུག་པ་རེད། ད་འོ་ན་མོས་དངུལ་མང་པོ་འདི་གས་དེ་ག་པར་ར་ཅིག་བེད་སྤྱོད་བྱས་པ་ཡིན་ན། དུས་ཚོད་རིང་པོ་མ་ཕྱིན་པར་ཉེན་རྟོག་པས་གནས་ཚུལ་དེ་བརྟག་དཔྱད་བྱས་པ་རེད། སུན་ཚང་གི་ད་ཆའི་སྡོད་ཁང་ནི་ཁང་རུལ་བཤིག་ནས་ཚུར་སྤོས་པའི་ཁང་པ་ཞིག་ཡིན་པས། ནང་མི་བཞིར་སྡོད་ཁང་རྒྱ་ཁྱོན་སྨི་ངོས་སྙོམས་གྲུ་བཞི་མ་62་ཙམ་ལས་མེད། སུན་ཏུང་ཆིན་བཟའ་མི་གཉིས་དང་ན་སོ་དར་ལ་བབས་པའི་བུ། དེ་བཞིན་ཁྱིམ་ལ་དགུང་ལོ་80་ལྷག་ལ་ཕེབས་པའི་རྒན་མོ་ཞིག་བཅས་ཡོད། ཚོམས་ཆེན་ནང་ང་དང་སྒྱུག་མོ་བསྡད་ཀྱི་ཡོད། བགྲེས་སོང་ཁོང་ལ་གདན་ཞུ་དགོས་རེད་པས། རེད། འབོལ་ཁྲི་འདི་ཉལ་ཁྲི་བྱེད་ཀྱི་ཡོད་རེད་པས། རེད། དགོང་མོ་ཉལ་ཁྲི་བཟོ་ཡ་ཡོད་རེད། བགྲེས་སོང་ཁོང་བསྡད་གཟིམ་གྱི་ཡོད་རེད་པས། རེད་རེད། དེ་འདྲས་ཉལ་ན་སྐེད་པའི་ཨར་བཏང་གི་རེད་པས། གང་ལྟར་བསྡད་གཟིམ་གྱི་ཡོད་རེད། ཁྱིམ་དུ་ཕེབས་པའི་ཉེན་རྟོག་པ་གཉིས་ལ་སུན་ཏུང་ཆིན་གྱིས་ཐོག་མར་བུ་ལོན་དེ་ཁྱོ་བོའི་ལྐོག་ལ་གཡར་བ་ཡིན། ད་ཆ་བུན་བདག་གིས་ཁྱིམ་དུ་ཡང་ནས་ཡང་དུ་བུ་ལོན་དེད་པར་ཡོང་གི་འདུག་དེས་ཁོ་མོར་སྡུག་བསྔལ་ཆེན་པོ་བཟོ་གི་འདུག་ཟེར། ད་དེ་ངས་མ་གཏོགས་ཤེས་མཁན་ཡོད་མ་རེད། ད་ལྟ་ང་འུ་ཐུག་བྱས་བསྡད་ཡོད། ཚད་གཞི་ག་འདྲས་ཤིག་སླེབས་འདུག་ད་དུང་བུ་ལོན་འདེད་མཁན་ཡོང་ན་ང་ཕལ་ཆེར་སྨྱོ་ས་རེད། ང་ད་ལྟ་ཚད་གཞི་དེ་འདྲ་ཞིག་ལ་སླེབས་ཡོད། སུན་ཏུང་ཆིན་གྱིས་རང་ཉིད་ལ་མགོ་སྐོར་ཕོག་བྱུང་། ཉེན་རྟོག་པ་ཕྱོགས་ནས་ཁབ་ལུད་ཕོག་པའི་ཉེས་མིང་ཐོག་ནས་གྱོད་དོན་ཐོ་འགོད་བརྟག་དཔྱད་བྱེད་རོགས་ཟེར། གྱོད་དོན་ཐོ་འགོད་བྱེད་རྒྱུ་ནི་དོན་ཆུང་ཞིག་མ་ཡིན་པས། ཉེན་རྟོག་པས་སུན་ཏུང་ཆིན་གྱིས་བུ་ལོན་གཡར་རིམ་བཞིན་འགྲོ་ལུགས་ཆ་ཚང་གཉེར་ཡོད་དེ། སུན་ཏུང་ཆིན་དང་བུན་བདག་གཉིས་ཀས་བུན་གཡར་གན་རྒྱ་བཞག་ཡོད་ལ། འགྲོ་ལུགས་ལྟར། ཁང་འཛིན་ལྟ་ཕྱོགས་བུན་གཡར་འགྲོ་ལུགས་གཉེར་ཡོད། བུན་གཡར་འགྲོ་ལུགས་ཁག་ཅིག་གི་སྟེང་དུ་མིང་ལ་ཇང་ཝེ་ཟེར་བའི་སྐྱེས་པ་ཞིག་གིས་ཁག་ཐེག་ཀྱང་བྱས་ཡོད་པས། ཕར་བལྟས་ན་རྒྱུན་ལྡན་གྱི་དམངས་ཁྲོད་བུན་གཡར་ཞིག་དང་ཁྱད་པར་རྩ་བ་ནས་མེད། སྐབས་དེ་དུས་ང་ཚོ་བློ་མཐུན་ཁག་ཅིག་གིས་ལས། རང་སུན་ཏུང་ཆིན་མི་དྭངས་མ་ཅིག་རེད། རང་གིས་མི་གཞན་དག་ལ་ཡང་བུ་ལོན་གཡར་དུས་ཙམ་པ་བུ་ལོན་གན་རྒྱ་བཀོད་བཞག་མ་ཟད་ཇང་ཝེ་གིས་ཁག་ཐེག་བྱས་བཞག་དམངས་ཁྲིམས་གཞིར་བཟུང་བྱས་པ་ཡིན་ན་རང་གིས་འགན་འཁྲི་འཁྱེར་དགོས་པའི་དམངས་དོན་གྱི་འགན་འཁྲི་དེ་འཁྱེར་དགོས་རེད་ཟེར་ལབ་སོང་། འོན་ཀྱང་རང་ཁྱིམ་གྱི་ཁང་འཛིན་གཏའ་མར་བཞག་ནས་བུ་ལོན་གཡར་བའི་དོན་ཆེན་འདི་འདྲ་ཞིག་ཡིན་ཡང་། སུན་ཏུང་ཆིན་གྱིས་ཐོག་མ་ཉིད་ནས་ཁྱོ་བོ་དང་གྲོས་བསྡུར་རྩ་བ་ནས་བྱས་མེད་པ་ནི་ཅུང་ལུགས་དང་མི་མཐུན་པ་ཞིག་ཡིན། བྱས་ན་མོས་བུ་ལོན་ཆེན་མོ་འདི་འདྲ་ཞིག་གཡར་ཏེ་ཡང་སྙིང་བྱ་བ་གང་ཞིག་བསྒྲུབ་འདོད་པ་ཡིན་ནམ། ཉེན་རྟོག་པས་ཞིབ་འདྲི་བྱས་པའི་དབང་གིས་སུན་ཏུང་ཆིན་གྱིས་ད་གཟོད་བུ་ལོན་གཡར་བའི་སྔ་རྗེས་ཀྱི་དོན་རྣམས་བཤད། དེ་ཡང་ཁོ་མོས་བུ་ལོན་འདི་འདྲ་གཡར་དོན་ནི་ཇང་ཝེ་ཟེར་བའི་མི་ཞིག་དང་འབྲེལ་བ་ཡོད་པ་རེད། སུན་ཏུང་ཆིན་གྱིས་དང་ཐོག་ཁོ་མོས་ཇང་ཝེ་གི་སྐད་ཆ་ཉན་པའི་དབང་གིས་ད་ཆའི་འབྲས་བུ་འདི་འདྲ་བཟོས་སོང་ཟེར། སུན་ཏུང་ཆིན་གྱིས་བརྗོད་པའི་ཇང་ཝེ་ཟེར་བ་ནི་ཧྭའི་ཨན་རང་ནས་ཡིན་ཅིང་། ཁོ་རང་གིས་ཟེར་ན་དྲ་ཡོད་སྣུམ་གྱི་ཚོང་རྒྱག་གི་ཡོད་པས་ཡུལ་དེ་གའི་ཨར་སྐྲུན་ལས་གྲྭ་ཁག་ལ་སྣུམ་སྐྱེལ་གྱི་ཡོད་ཟེར། སུན་ཏུང་ཆིན་གྱིས་ཁོ་མོ་དང་ཇང་ཝེ་གི་བུས་རླངས་འཁོར་བཀྲུ་ས་ཞིག་བཙུགས་ཡོད་པ་དེ་ནས་ངོ་ཤེས་བྱུང་། སྐབས་དེར་ཇང་ཝེ་རྟག་ཏུ་རླངས་འཁོར་འཁྲུ་བར་ཡོང་གི་ཡོད་པས་རྒྱུན་དུ་པའོ་མ་དང་ཨའོ་ཏི་ཁོ་ན་བཏང་ནས་ཡོང་གི་ཡོད། ཐུག་འཕྲད་མང་བས་ངོ་ཤེས་སུ་གྱུར་སོང་ཟེར། སྐབས་དེར་རླངས་འཁོར་བཀྲུ་སའི་འགྲོ་སོང་ཆེ་བས་སུན་ཏུང་ཆིན་གྱི་བུས་རང་ཉིད་ཀྱི་ཡིད་རྟོན་བྱང་བུའི་ནང་ནས་སྒོར་ཁྲི་ཁ་ཤས་བཏོན། འོན་ཀྱང་བུ་ལོན་འཇལ་མ་ཐུབ་པས་ཡུན་རིང་སོང་བས་སེམས་ནང་གནོན་ཤུགས་ཇེ་ཆེར་སོང་། སུན་ཏུང་ཆིན་གྱིས་བར་གསེང་ཞིག་ལ་ཇང་ཝེ་ལ་དེའི་སྐོར་གླེང་བས། ཇང་ཝེ་གིས་འཕྲལ་དུ་བུ་ལོན་དེ་འཇལ་ཐུབ་ཀྱི་རེད། མ་ཟད་སུན་ཏུང་ཆིན་ལ་ཡོང་འབབ་གསོག་རོགས་བྱས་ཆོག་ཟེར། ཡོང་འབབ་གསོག་ཐུབ་པའི་སྐོར་གོ་བས་སུན་ཏུང་ཆིན་ལས་ཀ་དེ་བྱེད་འདོད་བྱུང་། ཅང་ཝེ་གིས་ཡོང་འབབ་གསོག་ཐབས་ཀྱི་གྲོས་འགོ་ཞིག་བཏོན། དེ་ཡང་སུན་ཏུང་ཆིན་གྱིས་སྔོན་ལ་རང་ཁྱིམ་གྱི་ཁང་པའི་ལག་འཁྱེར་དེ་འཁྱེར་ཤོག་དེ་གཏའ་མར་བཞག་ནས་དངུལ་གཡར་ཆོག་གི་རེད། གཡར་བའི་དངུལ་གྱིས་བུའི་བུ་ལོན་སྤྲད་ཆོག་པས་མ་ཚད་ལྷག་མ་རྣམས་ཁོ་རང་གི་དྲ་གཡོག་སྣུམ་གྱི་ཚོང་ལས་ཐོག་མ་འཇོག་བྱས་ཆོག་ཟེར། ཅང་ཝེ་གིས་སྐབས་དེར་སུན་ཏུང་ཆིན་ལ་ལོ་གཅིག་ཀྱང་མ་སོང་བར་མ་རྩ་སློག་ཆོག་པའི་ཁས་བླངས་པའི་ཁར་ཟླ་རེར་འབབ་སྒོ་བགོ་བཤའ་རྒྱག་རྒྱུ་ཡོད་པ་བྱས་ཆོག་ཟེར། ཟླ་རེར་འབབ་སྒོ་སྒོར་10000། མ་འཇོག་ལ་ཁེ་འབབ་ཆེན་མོ་འདི་འདྲ་སུན་ཏུང་ཆིན་གཡོ་འགུལ་མ་ཐེབས་རང་ཐེབས་སུ་གྱུར། འོན་ཀྱང་རང་ཁྱིམ་གྱི་ཁང་པའི་བདག་དབང་ལག་འཁྱེར་འདོན་དགོས་པ་ཡིད་ལ་འཁོར་དུས་སེམས་ནང་སེམས་སྡུག་ཀྱང་ཆེ་ཙམ་བྱུང་སྟེ། གལ་སྲིད་བར་ཆད་འདྲ་བྱུང་ན་དེ་ནི་དོན་ཆུང་ཞིག་ག་ལ་ཡིན། དེ་མིན་མགོ་བོ་ན་དགོས་པའི་དོན་གཞན་ཞིག་ནི་ཁང་པའི་བདག་དབང་ལག་འཁྱེར་ཐོག་ཁོ་མོ་དང་ཁྱོ་བོའི་མིང་མཉམ་དུ་བཀོད་ཡོད་པས། གལ་སྲིད་ཁང་འཛིན་ཁྱེར་ནས་གཏའ་འཇོག་བུན་གཡར་འགྲོ་ལུགས་གཉེར་བ་ཡིན་ན། བཟའ་མི་གཉིས་ཀ་འགྲོ་ལུགས་གཉེར་བར་མཉམ་དུ་བསྐྱོད་དགོས། དོན་འདིས་སུན་ཏུང་ཆིན་མགོ་བོ་ན་དགོས་པ་བཟོས། ཅང་ཝེ་གིས་སུན་ཏུང་ཆིན་ལ། ཁྱོ་ག་སྐྱག་རྫུན་བཤད་རྗེས་ད་ལྟ་རྒྱལ་ཁབ་ནས་ཁང་རྙིང་སློག་བྱས་བསྐྱར་སྐྲུན་བགོ་བཤའ་བརྒྱབ་པའི་ཁང་པའི་བདག་དབང་ལ་ཡང་མི་གཅིག་གི་མིང་ནས་བརྒྱབ་མི་ཆོག་པའི་སྲིད་ཇུས་འདུག་ཟེར་སྐྱག་རྫུན་ཤོད་དུ་བཅུག་པ་རེད། སུན་ཏུང་ཆིན་གྱིས་ཅང་ཝེ་གིས་ལབ་པ་ནང་བཞིན་ཁྱོ་གར་བཤད་དུས་ཙམ་པ། ཁྱོ་ག་ཡང་ཡིད་ཆེས་པ་རེད། སུན་ཏུང་ཆིན་མཉམ་དུ་ཁང་པ་ཉོ་ཚོང་ལྟེ་གནས་ལ་ཕྱིན་རྗེས། མི་གཉིས་བདག་དབང་མིང་དེ་གཅིག་པུའི་མིང་ཐོག་ལ་ཡང་བསྒྱུར་བ་རེད། ཁང་འཛིན་སྟེང་གི་མིང་བསྒྱུར་ཚར་བའི་རྗེས་སུ། ཅང་ཝེ་གིས་བརྗོད་པ་ལྟར་སུན་ཏུང་ཆིན་གྱིས་ཁྱོ་བོའི་ལྐོག་ཏུ་རང་ཁྱིམ་གྱི་ཁང་འཛིན་དེ་གཏའ་འཇོག་བུན་གཡར་ཀུང་སི་ཞིག་ལ་འཁྱེར་ནས་དེ་ལ་སྒོར་2220000གཡར་ཐུབ་པ་བྱུང་། སུན་ཏུང་ཆིན་གྱིས་དངུལ་དེ་དག་ལག་པར་རག་རྗེས་དེའི་ནང་ནས་སྒོར་60000བུའི་ཡིད་རྟོན་དངུལ་བུན་སྐྱིན་ཚབ་ལ་སྤྲད་པ་དང་། ལྷག་མ་རྣམས་ཅང་ཝེ་ལ་སྤྲད་ནས་དྲ་གཡོག་སྣུམ་ཡི་ཚོང་ལས་ཐོག་མ་འཇོག་བྱས་པ་ཡིན་ཟེར། སྐབས་དེ་དུས་བརྟག་དཔྱད་བྱས་པའི་གནས་ཚུལ་ལ་གཞིགས་པ་ཡིན་ན། དངུལ་བུན་ཐོག་མ་དེ་གཡར་བའི་རྗེས་ལ་ཡིན་ན། དངུལ་དེ་རང་གཅིག་པུས་བེད་སྤྱོད་བཏང་བཞག་བྱས་ཙང་ང་ཚོས་བལྟས་ན་འདི་དཔལ་འབྱོར་གྱི་རྩོད་རྙོག་ཅིག་ལ་ངོས་འཛིན་བྱས་པ་རེད། གལ་སྲིད་དཔལ་འབྱོར་རྩོད་རྙོག་ཡིན་ན་སུན་ཏུང་ཆིན་གྱིས་ཐོག་མ་ཉིད་ནས་རང་ཉིད་ལ་ཅང་ཝེ་གིས་མགོ་སྐོར་བཏང་བྱུང་ཟེར་དགོས་དོན་གང་ཡིན་ནམ། ཉེན་རྟོག་པས་དེའི་རྗེས་སུ་ཅང་ཝེ་བཙལ་ནས་འདྲི་རྩད་བྱས་པས། ཉེན་རྟོག་པའི་མདུན་དུ་ཅང་ཝེ་གིས་ཡིན་ཤག་ཤག་ངང་རང་ཉིད་ཀྱིས་སུན་ཏུང་ཆིན་ལ་དངུལ་བུན་གཡར་བ་བྱས་པ་ཡིན། མ་ཟད་མཉམ་དུ་དྲ་གཡོག་སྣུམ་གྱི་ཚོང་བརྒྱབ་པ་ཡིན། ཡིན་ན་ཡང་དེའི་རྗེས་སུ་ཚོང་ལམ་འགྲོ་ཡག་པོ་མ་རྒྱུག་པའི་དབང་གིས་མ་རྩ་ཡོངས་སུ་རྡིབ་སོང་ཟེར། བརྟག་དཔྱད་བྱས་པའི་ཉེན་རྟོག་པས་དེ་ནི་དམངས་ཁྲོད་ཀྱི་དཔལ་འབྱོར་རྩོད་རྙོག་ཞིག་དང་ཧ་ཅང་འདྲ་ཞེས་བརྗོད་པས། དེས་སུན་ཏུང་ཆིན་ལ་སེམས་ཁྲལ་དེ་བས་ཆེ་བ་བཟོས། ཁོ་མོས་རང་ཁྱིམ་གྱི་ཁང་པ་འདི་ཧབ་ཚོང་ལ་བཏང་ནས་བུ་ལོན་འཇལ་དགོས་བྱུང་ན། ཁྱིམ་མི་རྣམས་སྡོད་ས་ཞིག་ཀྱང་མེད། ད་ཆ་བུ་ལ་ཡང་མནའ་མ་བསུ་རྒྱུ་ཡིན་པའི་ཁར་ལོ་80ལྷག་ཡིན་པའི་ཨ་མ་རྒན་མོ་ཞིག་ཀྱང་ཡོད་པས་ད་ནི་ཇི་ལྟར་བྱས་ན་དགའ་སྙམ། དེ་འདྲའི་སེ་སུན་ཏུང་ཆིན་གྱིས་ཁང་པའི་བདག་དབང་དེ་བློས་གཏོང་བྱེད་རྩིས་ཁྱོན་ནས་བྱེད་ཀྱི་ཡོད་མ་རེད། བྱས་ཙང་སྤྱི་བདེ་ལས་ཁུངས་ལ་ཐེངས་མང་ཡོང་རྗེས་སོ་སོར་མགོ་སྐོར་ཕོག་ཅིང་མ་ཟད་མགོ་སྐོར་གཏོང་མཁན་དེ་ཅང་ཝེ་རེད། མོ་རང་གིས་གཡར་བའི་དངུལ་དེ་གྱད་མང་ཆེ་བ་ཅིག་ཅང་ཝེ་གིས་ཚོང་གི་ཐོག་ལ་མ་འཇོག་བྱས་པ་ཡིན་ནའི་ལས་གཞུག་གུ་མ་རྩ་ཡི་བསྡུ་ཡས་རག་མ་བྱུང་ཟེར་ལབ་པ་རེད། སུན་ཏུང་ཆིན་གྱིས་དང་ཐོག་མར་དོན་དག་དེ་སྒྲུབ་ཡས་ཀྱི་ཆེད་དུ་ཅང་ཝེ་གིས་མོ་རང་ལ་ཁང་པའི་འཛིན་ཡིག་ཅིག་ཀྱང་རྫུན་བཟོ་བྱེད་རོགས་བྱས་བྱུང་ཟེར་ལབ་ཤག་དེ་འདྲ་ལབ་དུས་དོན་དག་འདི་རྙོག་དྲ་ཚ་རུ་ཕྱིན་ཡོད་ས་རེད། དེའི་རྗེས་སུ་སུན་ཏུང་ཆིན་གྱིས་སྤྱི་བདེ་ཅུས་ལ་ཁང་འཛིན་རྫུན་མ་ཞིག་བསྐྱལ། ཁོ་མོས་ཁང་འཛིན་རྫུན་མ་བཟོས་པའི་སྐོར་དེ་ཡང་ཁྱོ་བོས་ཤེས་ཀྱི་མེད། དེའི་གོང་དུ་མ་གཞི་ཁང་འཛིན་དེ་མི་སྒེར་གྱི་མིང་ཐོག་ལ་བསྒྱུར་ཟིན་ན་ཡང་བུ་ལོན་གཡར་བའི་འགྲོ་ལུགས་གཉེར་དགོས་ན་ཁང་འཛིན་དེ་གང་ལྟར་སྟོན་དགོས་པས། དོན་འདི་རྐུབ་མ་བརྡོལ་བའི་ཆེད་ཅང་ཝེ་གིས་ཁང་འཛིན་རྫུན་བཟོ་བྱེད་རྒྱུའི་གྲོས་འགོ་ཞིག་བཏོན་བྱུང་ཟེར། ཅང་ཝེ་གི་རོགས་རམ་འོག་སུན་ཏུང་ཆིན་གྱིས་སྔ་རྗེས་སུ་བུ་ལོན་ཐེངས་དྲུག་གཡར་བས་བུ་ལོན་ཇེ་ཆེ་ཇེ་ཆེར་སོང་བའི་དབང་གིས་སུན་ཏུང་ཆིན་གྱི་ཁྱོ་བོས་དོན་དེ་ཤེས་པར་སེམས་ཁྲལ་ཇེ་ཆེར་ཕྱིན། འོན་ཀྱང་བུན་གཡར་ཐེངས་གཉིས་པའི་སྒོར་30000དེ་རྗེས་སུ་འཇལ་ཐུབ་མེད། དེའི་རྗེས་སུ་སུན་ཏུང་ཆིན་གྱིས་བུ་ལོན་ཐེངས་གསུམ་པ་དང་བཞི་པ་གཡར། བར་མི་གཉིས་ཀྱིས་སྐབས་དེར་ཅང་ཝེ་གིས་སྒོ་བརྡུངས་ནས་འཚོལ་བར་ཡོང་གི་འདུག་པས་སུན་ཏུང་ཆིན་ནི་རང་ཉིད་ཀྱི་སོ་མ་ཡིན། ཚོང་གི་མ་རྩའི་ཐོག་དངུལ་དགོས་གལ་ཆེ་བའི་སྒང་ཡིན། མ་ཟད་ཁོ་གཉིས་ཀ་འུ་ཐུག་པའི་རྣམ་འགྱུར་སྟོན་གྱི་འདུག་ཟེར། རྣམ་འགྱུར་ཡག་པོ་བྱས། སེམས་རྩ་ཡང་འཁོལ་པོ་ཞེ་དྲག་འདུག་ཐོག་མ་དེ་བློས་འཁེལ་མདོག་ཁ་པོ་ཞེ་དྲག་འདུག་ཨོ། ཁོ་རང་མི་རབས་ཕྱི་མ་རང་ལ་འཛིན་པོ་རེད། རེད་པ། མི་ཐོག་གོང་མའི་དོན་དག་དེ་ཚོ་དབྱིངས་དང་སེམས་རྩ་ཡིན་ནས་འཁོལ་པོ་ཞེ་དྲག་འདུག་བར་མི་གཉིས་ཀྱི་མིག་ནང་སྐབས་དེར་ཅང་ཝེ་དང་སུན་ཏུང་ཆིན་གྱི་དབར་གནད་དོན་གང་ཞིག་ལྷག་ཡོད་པའི་བཟོ་ལྟ་རྩ་བ་ནས་མཐོང་མ་བྱུང་། མཉམ་དུ་དངུལ་བུན་གཡར་བ་འདྲ་པོ་འདུག་ཟེར། བརྟག་དཔྱད་མཚམས་འདིར་སླེབས་སྐབས་ཉེན་རྟོག་པ་རྣམས་དེ་བས་བྱ་བྱེད་མེད་བཞིན་པར་གྱུར། སུན་ཏུང་ཆིན་གྱིས་གཡར་བའི་བུ་ལོན་ཆེས་མཐའ་མ་དེའི་བར་མིའི་མིང་ལ་ཀྲང་མིང་ཤིན་ཟེར་ཞིང་། ཉེན་རྟོག་པས་ཀྲང་མིང་ཤིན་རྙེད་སྐབས་ཁོ་པས་ཀྱང་རང་ཉིད་ལ་ཅང་ཝེ་གིས་མགོ་སྐོར་བཏང་བྱུང་ཟེར། ཐོག་མར་བྱེད་དུས་མི་དེ་གཉིས་ཀྱིས་ང་རུབ་རྒྱག་བརྒྱབ་བྱས་མགོ་སྐོར་གཏོང་གི་ཡོད་རེད་བསམ་བྱུང་། གཞུག་གུ་བྱེད་དུས་ཅང་ཝེ་གིས་ང་དང་སུན་ཏུང་ཆིན་ལ་ཡང་མགོ་སྐོར་བཏང་ཤག་ཀྲང་མིང་ཤིན་གྱིས་ཁོ་པས་ཀྱང་དང་ཐོག་སུན་ཏུང་ཆིན་རྩ་བ་ནས་ངོ་ཤེས་ཀྱི་མེད། སུན་ཏུང་ཆིན་ལ་དངུལ་གཡར་བ་ནི་རྦད་དེ་གཡར་ནོར་ཤོར་འདུག་ཐོག་མར་ཅང་ཝེ་གིས་གཡར་དང་ཟེར་གྱི་འདུག་ཟེར། སྐབས་དེ་དུས་ཁོས་གྲོགས་པོ་ཅིག་ངོ་ཤེས་ཀྱི་ཡོད། ང་ངོ་སྤྲོད་བྱས་ཡོང་ཟེར་གི། དེ་འདྲས་བྱས་ན་འགྲིག་གི་རེད་ཟེར་ལབ་ཡིན། ཀྲང་མིང་ཤིང་ནི་ཨར་སྐྲུན་པ་ཞིག་ཡིན་ཅིང་། ཐོག་མར་བྱས་ན་སྒོར་ཁྲི་20་གཡར་ནས་ལས་མིའི་གླ་ཆ་སྤྲོད་རྩིས་ཡོད། ཅང་ཝེ་གིས་སྐབས་དེར་ཁོ་པར་སྒོར་ཁྲི་40་གཡར་དུ་བཅུག་ནས་ཐོལ་པ་གཡར་བའི་ཁྲི་20་དེ་རང་ཉིད་ཀྱི་སྲུ་མོ་སུན་ཐུང་ཆིང་ལ་མ་དངུལ་སྐོར་བ་རྒྱག་ཆེད་སྔ་གཡར་བྱེད་རོགས་ཟེར། མ་ཟད་ཅང་ཝེ་གིས་ཀྱང་ཁག་ཐེག་བྱེད་རྒྱུ་ཁས་བླངས། ངས་སྐབས་དེ་དུས་རང་ལ་དངུལ་འདི་དགོས་བདེན་པ་ཡིན་པས་སྐད་ཆ་དྲིས་པ་ཡིན། གལ་སྲིད་གཡར་བདེན་པ་ཡིན་ན་ཉི་མ་ཁ་ཤས་འགྲོ་དུས་ང་སྤྲད་དགོས་རེད་ད་ཟེར་ལབ་པ་ཡིན། ཁོས་ཉི་མ་15་20་ནས་སྤྲད་ཡོང་ཟེར་གི། སུན་ཐུང་ཆིང་གི་སྐད་ཆ་དེར་ཀྲང་མིང་ཤིང་ཡིད་ཆེས་ལ་མ་ཆེས་སུ་གྱུར། དེ་རྗེས་ཁོ་པས་ཅང་ཝེ་འཚོལ་བར་བསྐྱོད། ཐོག་མར་ཅང་ཝེ་གིས་དོན་འདི་ཨུ་ཚུགས་བརྒྱབ་པའི་ཁར་བུན་གཡར་གྱི་ཁག་ཐེག་ཀྱང་བྱས། ཡིན་ན་ཡང་བསམ་ཡུལ་ལས་འདས་པར་སྐབས་དེར་ཅང་ཝེ་གི་རྣམ་འགྱུར་རྦད་དེ་འགྱུར་གནས་ཡོད། ཁོས་དེ་འདྲས་ཡིན་ན་རང་ཞུ་གཏུག་རྒྱོབ་ཟེར་གི། གལ་སྲིད་རང་གིས་ང་ཁྲིམས་ལ་སྦྱར་བ་ཡིན་ན་ངས་ཟླ་བ་རེ་རེ་སྒོར་མོ་500་སྐྱིན་པ་སྤྲད་ཡོང་ཟེར་གི། ངས་ད་རང་གིས་ཁྲིམས་ལུགས་ཤེས་ཀྱི་མེད་པས། ཟླ་བ་རེ་སྒོར་མོ་500་སྤྲད་ཡོང་ཟེར་ག་རེ་ཟེར་གི་རེད། རྟག་པར་བུ་ལོན་འདེད་ཡ་དེ་ང་སྐྱོ་ངལ་ལངས་གི་ཟེར་ལབ་པ་ཡིན། སྐབས་དེར་ཀྲང་མིང་ཤིང་ལ་འགྱོད་པ་ཆེན་པོ་སྐྱེས་པ་དང་ཅང་ཝེ་ཡིས། དེ་དུ་གོ་བདེ་དྲན་འཕྲུལ་བརྩེགས་མེད་དམ་སྙམ། འོན་ཀྱང་ད་ཆ་དོན་དག་ཚང་མ་ལྷག་ས་ལྷག་ཟིན་པའི་ཁར། སུན་ཐུང་ཆིང་གིས་ཀྱང་དེར་མིང་རྟགས་བཀོད་ཡོད། དེས་ན་ཁོ་པས་སུན་ཐུང་ཆིང་ནས་དངུལ་ལེན་རྒྱུ་ལས་མ་འདས། འོན་ཀྱང་བུ་ལོན་འདི་རིམ་བཞིན་ལག་པ་སྟོང་པར་ལོག་རྒྱུ་འཁེལ་བས་ཁོ་པས་སུན་ཐུང་ཆིང་ཁྲིམས་ལ་སྦྱར། སུན་ཐུང་ཆིང་གིས་ཐོག་མར་ཁང་འཛིན་གཏའ་མར་བཞག་ནས་དངུལ་བུན་གཡར་འདོད་བྱེད་དོན་ནི་ཅང་ཝེ་གིས་བརྗོད་པའི་མ་འཇོག་དེར་ཡིད་ཆེས་བྱས་པའི་དབང་གིས་ཡིན། ཅང་ཝེ་ལ་མ་རྩ་བཏང་ནས་དྲ་གཡོག་སྣུམ་གྱི་ཚོང་རྒྱག་འདོད་ལངས་པའི་དབང་གིས། ཁེ་སྤོགས་ཡོང་རྒྱུ་མེད་པར་རྐུབ་རྡིབ་པས་དེས་རྫོགས་རྒྱུ་མེད་པའི་དངུལ་བུན་དེ་གཡར་དགོས་ཁེལ། འོ་ན། ཅང་ཝེ་གིས་བརྗོད་པའི་དྲ་གཡོག་སྣུམ་གྱི་ཚོང་ཟེར་བ་དེ་དངོས་གནས་ཡོད་དམ། ཉེས་ཅན་པས་བརྟག་དཔྱད་བྱེད་སྐབས་མཇུག་འབྲས་ལ་མི་རྣམས་ཧང་སངས། སུན་ཏུང་ཆིང་གིས་གཡར་བའི་དངུལ་བུན་ནས་སྒོར་ཁྲི་6་བུ་ལ་ཡིད་རྟོན་དངུལ་བུན་སྤྲོད་རྒྱུར་སྤྲད་པ་ཕུད། ལྷག་མ་རྣམས་ཚང་མ་ཅང་ཝེ་ལ་སྤྲད་ནས་ཚོང་གི་མ་རྩར་འཁོར་སྐྱོད་བྱེད་དུ་བཅུག་ཕྱོགས་གཉིས་ཀྱིས་མ་དངུལ་བརྩི་རྒྱུ་ལ་བརྟག་དཔྱད་བྱེད་སྐབས་སུན་ཏུང་ཆིང་གི་སྐད་ཆ་དེ་ཡོངས་སུ་དངོས་ར་འཕྲོད། འོ་ན། ཅང་ཝེ་གིས་སུན་ཏུང་ཆིང་གི་དངུལ་དེ་དག་ཡང་སྙིང་གང་དུ་བེད་སྤྱོད་བྱས་པ་ཡིན་ནམ། སྔར་བཞིན་མ་དངུལ་དེ་དག་གང་དུ་སོང་ཡོད་མེད་སྒྱུ་མ་ཕུ་འདེད་ཀྱིས་བརྟག་དཔྱད་བྱེད་སྐབས་ཉེན་རྟོག་པར་གལ་ཆེའི་ཁུངས་སྣེ་ཞིག་རྙེད། འབྲེལ་ཡོད་དཔང་རྟགས་ཚང་མ་རྙེད་རྗེས་ཉེན་རྟོག་པས་ད་གཟོད་ཅང་ཝེ་འཛིན་བཟུང་བྱས་ནས་ཁྲིམས་ཀྱི་རྒྱ་ལ་བཙུད། ཡིན་ན་ཡང་འདྲི་གཅོད་བྱེད་སྐབས་ཅང་ཝེ་གིས་རང་ཉིད་ཀྱིས་ཁ་བུབ་བརྒྱབ་པ་རྩ་བ་ནས་ཁས་ལེན་གྱི་མེད། འདྲི་གཅོད་བྱེད་སྐབས་ཅང་ཝེ་གིས་ཐོག་མར་སུན་ཏུང་ཆིང་གིས་རང་ཉིད་ལ་བུའི་དངུལ་བུན་སྤྲོད་ཆེད་དངུལ་དེ་གཡར་རོགས་ཟེར་གྱི་འདུག་དེའི་རྗེས་སུ་ཁོ་མོས་ཁྱོ་གར་གསང་བ་བྱས་ནས་རང་ཁྱིམ་གྱི་ཁང་འཛིན་གཏའ་མར་བཞག་སྟེ་ཐེངས་གཅིག་མིན་གཉིས་མིན་དངུལ་བུན་གཡར་རོགས་ཟེར་གྱི་འདུག་ཁོ་པ་ནི་རྦད་དེ་སེམས་བཟང་བྱས་པ་ཡིན་ཟེར། སུན་ཏུང་ཆིང་གིས་མ་དངུལ་རྩིས་སྒྱུར་བྱས་པའི་ཐད་ཅང་ཝེ་གིས་རང་ཉིད་ལ་དག་འབུད་འདི་ལྟར་བྱེད་བཞིན་ཡོད་དེ། ཕྱོགས་གཉིས་ཀས་མོས་མཐུན་བྱས་རྗེས་རྩིས་སྒྱུར་བྱས་པ་ཡིན། བྱས་ཙང་ཁོ་པས་དངུལ་དེ་ཁྱེར་ནས་གཞན་ལ་མ་འཇོག་བྱས་པ་རྩ་བ་ནས་མེད། ཅང་ཝེ་གིས་དག་འབུད་འདི་ལྟར་བྱས་པས་ཉེན་རྟོག་པས་ཁས་ལེན་གྱི་མེད། གང་ཡིན་ཟེར་ན། བརྟག་དཔྱད་བྱས་པ་བརྒྱུད་མ་དངུལ་དེ་དག་མང་ཆེ་བ་ཅང་ཝེ་རང་བག་མེད་ལོངས་སྤྱོད་བྱས་ནས་གཏོར་བ་ཡིན་པ་རེད། དེས་ཀྱང་མ་ཚད་པར་ཉེན་རྟོག་པས་བརྟག་དཔྱད་བྱས་པ་བརྒྱུད་ཅང་ཝེ་གིས་ཐབས་ཤེས་འདི་རང་ལ་བརྟེན་ནས། སུན་ཏུང་ཆིང་གི་གོང་དུ་ཡུལ་དེའི་བྱ་གཞག་ཚན་པའི་ལས་མི་ཞིག་ལ་ཁ་བསླུས་བརྒྱབ་པས། མི་དེར་ཡི་མུག་གི་ནད་གཞི་ཕོག་དགོས་པ་བཟོས། ཁོ་པས་སྐབས་དེར་ཁ་བསླུས་བརྒྱབ་ནས་ཐོབ་པའི་མ་དངུལ་ལས་ཨའོ་ཏི་དང་པའོ་མ་འཇིབ་ཆུང་སྤུས་ལེགས་གཉིས་ཉོས་པ་དང་། དེའི་རྗེས་སུ་འཇིབ་ཆུང་དེ་གཉིས་རེས་མོས་ཀྱིས་བཏང་ནས་སུན་ཏུང་ཆིང་གི་འགྲམ་དུ་སྔར་བཞིན་གཉིད་འདྲེན་པར་བསྐྱོད། ཉེན་རྟོག་པས་ད་དུང་ཅང་ཝེ་གིས་དེ་སྔ་ཡང་ནས་ཡང་དུ་སུན་ཏུང་ཆིང་གི་བུ་ཁྲིད་ནས་KTV་སོགས་སུ་བག་མེད་རྒྱས་སྤྲོས་བྱེད་པར་བསྐྱོད་དེ། སུན་ཏུང་ཆིང་གི་བུ་ལ་ཁོ་པ་རང་ཉིད་འཇོན་ཐང་ཅན་ཞིག་ཡིན་པ་ཡིད་ཆེས་སུ་བཅུག་པ་དང་། ཨ་མར་ཅང་ཝེ་དང་མཉམ་དུ་ཚོང་རྒྱག་རྒྱུར་སྐུལ་མ་རྒྱག་ཏུ་བཅུག། སུན་ཏུང་ཆིང་གི་རོགས་པ་གཅིག་གིས་མོ་རང་གི་བུ་དེ་ཁྲིད་བྱས་ཚོང་འདྲ་བརྒྱབ། ཡོང་འབབ་འདྲ་བསགས། ཁང་པ་འདྲ་ཉོས། མནའ་མ་གཅིག་ལའང་བྱེད་ན་བསམ་པའི་རེ་བ་ཡོད་རེད། འདི་ཨ་མ་གཅིག་གི་རེ་བ་ཅིག་རེད། ཡིན་ནའི་ལས་ཨ་མའི་རེ་བ་འདི་ཏག་ཏག་ཨ་ནི་ཅང་ཝེ་གིས་བེད་སྤྱོད་བཏང་བ་རེད། ད་གོང་གི་གྱོད་དོན་འདི་རྙོག་འཛིང་ཚ་ཙམ་ཞིག་འདུག་ག་ལ། ད་ཐོག་མར་སྤྱི་བདེ་ཚན་པས་གྱོད་དོན་འདི་དཔལ་འབྱོར་ཐད་ཀྱི་རྩོད་རྙོག་ཅིག་རེད་བསམ་པ་རེད། གཞུག་གུ་བརྟག་དཔྱད་ཞིབ་ཚགས་བྱེད་དུས་དེའི་ནང་ལ་ཉེས་ཅན་པས་ཁ་བསླུས་བརྒྱབ་པའི་གནས་ཚུལ་ཡིན་ནའི་ཐོན་པ་རེད། འོ་ན། སྤྱི་བདེ་ཚན་པས་གྱོད་དོན་འདི་ཁ་བསླུས་བརྒྱབ་པའི་གྱོད་མིང་གི་ཐོག་ནས་ཐོ་འགོད་བྱེད་དགོས་དོན་ག་རེ་ཡིན་ན་ཟེར་ན། དམངས་དོན་གན་འཇོག་གྱོད་དོན་གྱི་རིགས་ཡིན་པ་ཡིན་ན་སྤྱིར་བཏང་དམངས་དོན་དཔལ་འབྱོར་གྱོད་དོན་གྱི་རིགས་སུ་འདུ་བ་རེད། ད་ཡིན་ནའི་ལས་དམངས་དོན་གན་འཇོག་གྱོད་དོན་ཁག་ཅིག་གི་སྐོར་ལ་ཉེས་གསོག་གི་བྱ་སྤྱོད་གཞན་དག་ཡོད་རེད། མ་ཟད་གྱོད་དོན་འདིའི་ནང་ལ་ཚུལ་མིན་གྱིས་གཞན་རྒྱུ་བདག་ཏུ་བཟུང་རྒྱུའི་དམིགས་ཡུལ་ལྡན་ཡོད་རེད། གྱོད་དོན་གྱི་སྦྱོར་དངོས་རྗེས་གསུམ་ཀར་གཞན་རྒྱུ་བདག་ཏུ་བཟུང་རྒྱུའི་དམིགས་ཡུལ་ལྡན་ཡོད་རེད། བྱས་ཙང་ཁ་བསླུས་རྒྱག་པའི་གྱོད་དོན་ལ་བཞག་རྗེས་ཐོ་འགོད་བྱས་པ་རེད། དེ་མིན། ཉེས་དོན་གཏུག་བཤེར་གྱི་བཅའ་ཁྲིམས་ནང་ལ་ཉེས་དོན་ཞོར་གཏོགས་ཀྱི་དམངས་དོན་གཏུག་བཤེར་ལམ་ལུགས་ཟེར་ཡས་ཀྱི་གཏན་འབེབས་བྱས་ཡོད་རེད། དེའི་ནང་ལ་གནོད་འཚེ་ཕོག་མཁན་གྱི་ཉེས་དོན་ཉེས་གསོག་ཁྲོད་དུ་ཞུ་སྦྱོར་ཕྱི་མའི་དམངས་དོན་འགན་འཁྲི་བདའ་འདེད་བཏང་ཆོག་པ་རེད། བྱས་ཙང་གཏན་འབེབས་དེ་ལ་ཡང་བརྟེན་རྗེས་ཁ་གསབ་རྩོད་ལེན་བྱས་ཆོག་པ་རེད། ད་རེས་ཀྱི་གྱོད་དོན་དེ་ཆ་བཞག་པ་ཡིན་ན་གནོད་འཚེ་ཕོག་མཁན་གྱིས་ཅང་ཝེ་འཚོལ་རྗེས་གྱོང་གུན་ཁ་གསབ་རྩོད་ལེན་བྱས་ན་འགྲིག་པ་རེད། འོ་ཡ། གཟིགས་མོ་ལྷན་རྒྱས། ད་བྱས་ན་ཐེངས་འདིའི་ཁྲིམས་ལུགས་རྒྱུན་ཤེས་ཀྱི་ལེ་ཚན་ཞུ་མཚམས་ད་ག་བཞག་གི་ཡིན། ལྷན་རྒྱས་ནས་དེ་བས་མང་བའི་ཁྲིམས་ལུགས་ཤེས་བྱ་མཁྱེན་འདོད་ཡོད་ན། ཇུ་རིའི་སྤྲིན་སྟེགས་ཀྱི་ཁྲིམས་ལུགས་རྒྱུན་ཤེས་བརྒྱུད་རྗེས་མཁྱེན་རྟོགས་གནང་རོགས་ཞུ་གི་ཡིན། ད་ལྷན་རྒྱས་བཞུགས་གདན་འཇགས་གོ། མ་དངུལ་བེད་སྤྱོད་ཧ་ཅང་བྲེལ་བ་ཆེ་བའི་ཉེས་འཇོམས་རབ་དང་རིམ་པ། སྒོར་ཁྲི་137གྱི་བུན་གཡར་མ་དངུལ་དེ་དག་མཐར་ཚུར་རག་ཡོད་དམ་མེད། འདོན་ཐེངས་རྗེས་མའི་ཁྲིམས་ལུགས་རྒྱུན་ཤེས་ལེ་ཚན་ནས་འཇའ་ལྟར་ཡལ་བའི་དངུལ་བུན་གནས་ཚུལ་ཞིག་ལ་སྤྱན་འབུལ་ཞུ་རྒྱུ་ཡིན།